ཡིན་ན་ཁྱོད་ནི་དངོས་གནས་དྲང་གནས་མི་ལུས་གསར་པ་རག་པ་རག་པ་ང་འདི་འདྲའི་ཚོར་བ་བྱུང་། དངོས་གནས་བྱུང་། ཁྱོད་ནི་ང་ལ་རེ་བ་དཔེ་དེ་འདྲ་དེ་འདྲ་མ་ཡོང་དགོས་རེད་ད་རེད་བ། འདི་འདྲ་ཡོང་གི་རེད་བསམ་བསམ་སེམས་པ་ལ་ཡོད་མ་རེད་རེད་བ། འདི་འདྲ་ཅིག་བྱུང་བ་རེད། ད་ང་འཕགས་པ་སྤྱན་རས་གཟིགས་མཇལ་སོང་། ནས་དྲང་གནས་ཁོང་སྐུ་ཚེ་འདི་སྐུ་ནས་ཁྲི་ནས་ཁྲི་ལྡེ་བ་བརྟན་པ་ཤོག་ཟེར་སྨོན་ལམ་རྒྱག་ཡིན། ཨེ་མ་ཡག་ག་བྱུང་སོང་། ཡག་པོ་ཞེ་པོ་བྱུང་སོང་། ཡག་ག་ལ་རྒྱབ་སོང་། ཡག་པོ་ཞེ་པོ་རྒྱག་བྱུང་། ཨ་ནི་སྨོན་ལམ་འདི་ག་རེ་རྒྱབ་སྨོན་ལམ་རྒྱབ་སོང་ཞེས་སྐུ་ཚེ་ཞབས་པད་བརྟན་པ་བོད་རང་བཙན་མྱུར་དུ་ཐོབ། སངས་རྒྱས་བསྟན་པ་དར། དགེ་འདུན་དབུ་འཕང་མཐོ་བ་ཆོས་ར་ཆེན་མོ་གྲངས་ཤིག་རྒྱབ་ཡིན་རྒྱབ་ཡིན། དེ་རིང་རིམ་པ་འདི་ནང་ལ་ཡ་ཨ་ནི་ཕྱི་རྒྱལ་ཁག་ནས་ཕེབས་པའི་གི་ཨ་ནི་ད་ལྟ་ཞལ་ཞུ་བ་གཅིག་ད་ག་ནང་བཞིན་གྱི་དེ་ལ་ཡ་གཅིག་སྦེལ་ཀོབ་ཕྱི་ལོགས་ནས་ཕེབས་བསྡད་པའི་ཡང་སྡེ་ཚན་ཁག་གཅིག་དེ་ནས་ས་གནས་ཀྱི་གནད་ཡོད་དེ་འདྲས་ཁག་གཅིག་དེ་ནས་ཁ་སང་འདི་སྔོན་ལ་ཡ་བདེ་སྐྱིད་སླར་གསོ་ཁྱབ་ཁོངས་ཀྱི་ཨ་ནི་རྒས་འཁོགས་དགུང་ལོ་80་དང་དེའི་ཡན་དེ་གས་ཅིག་མཇལ་ཁ་ཅིག་བསྩལ་གནང་བ་རེད། དེ་རིང་དེ་ལུགས་བསམ་གྱི་ཁྱབ་ཁོངས་དགུང་ལོ་80་ཡན་གྱི་ཕལ་ཆེར་བསྡོམས་དེ་344་ཟེར་ཡོད་རེད། ཁོ་རང་ཚོ་འདི་ནང་ལ་ཕྱག་རོགས་འདི་གའི་ཚུད་དུ་ཡོད་རེད། ཡིན་ནའི་ད་འདི་ནང་ལ་ཁག་ཅིག་ད་ནི་ང་ཚོ་གདན་ས་ཁག་ལ་ཡོད་པ། ཨ་ནི་འདི་གའི་འདི་ད་ནི་དགུང་ལོ་80་ཉེ་འདབས་ཡིན་པ་སེ་ར་བྱེས་དང་སྨད་དང་འདི་གའི་འདི་འདི་ནང་ཚུད་ཡོད་མ་རེད། ཁོང་ཚོ་འདི་གའི་འདི་སང་ཉིན་གཟའ་ཟླ་བ། ཡང་ན་འདི་ནས་འདི་རྗེས་མ་གཟའ་ལྷག་པ་འདི་འདྲས་ཅིག་ལ་ཡང་ད་ལྟ་དེ་རིང་ལོ་སྙན་སེང་ཞུས་གཏན་འཁེལ་གྱི་རེད། དེ་ཡིན་དུས་གང་ལ་ད་གཙོ་བོ་གཙོ་བོ་གང་ལྟར་དེ་ལ་ཡང་ད་སྐུ་མདུན་རྩ་བའི་དེ་སྐུ་ངལ་གསོས་བྱས་སྐུ་ལྷོད་ལྷོད་ཅིག་བཞུགས་གནང་ཡ་རེད་དེ། སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀྱི་ཨ་ནི་ས་གནས་དེ་ཙམ་མ་རེད། ས་གནས་གཞན་པ་ཚང་མ་ལོ་ལ་ཡང་ལས་དང་སྨོན་ལམ་གྱི་འབྲེལ་བ་ཆགས་པའི་ཐོག་ནས་དེ་རིང་ཕལ་ཆེར་ཁྱོན་བསྡོམས་མཇལ་ཞུ་བ་ཕལ་ཆེར་400་མན་ཙམ་ཅིག་ལ་ཡང་དེ་རིང་སྔ་དྲོ་ཆུ་ཚོད་9་པ་ནས་བྱས་ནས་དེ་རིང་ཆུ་ཚོད་10་པ་བར་དུ་མཇལ་ཁ་བསྩལ་གནང་སོང་། དེ་ནང་ནས་ས་གནས་ནས་ད་དཔེར་ན་དེ་ཨ་ནི་མངའ་གཞུང་དང་འབྲེལ་བ་ཡོད་པའི་གི་ཨ་ནི་ཤིང་ནགས་ཀྱི་ད་ལྟ་Indian Forest ཨ་ནི་ད་ལྟ་Service ནང་ལ་ཡང་དཔོན་པོ་ཡོད་དེ་གའི་ཨ་ནི་ལྕམ་སྐུ་སི་མ་དང་དེ་ག་ནང་བཞིན་གྱི་ཨ་ནི་Air Marshal ཨ་ནི་ཁོ་རང་ཚོ་དེ་གའི་དེ་ཕེབས་བྱས་ནས་དམིགས་བསལ་གྱི་དད་གུས་དང་གསུམ་གྱི་ཐོག་ནས་མཇལ་ཁ་འདུག་ཞུས་གནང་བ་རེད། མར་བསྩལ་གནང་བ་རེད། བྱེད་དུས་ག་ལ་ད་དེ་རིང་གི་ང་ཚོ་དེ་ནས་སྙན་སེང་ཞུ་ཡས་དེ་དེ་འདྲས་ཅིག་ཡིན། ད་རིམ་པས་ད་ལྟ་ཧུན་སུར་བྱས། ཀོ་ལེ་གྷལ་བྱས། མོན་གྷོ་བྱས། ཨ་ནི་དགུང་ལོ་80་དང་དེའི་ཡན་འདབས་འདི་མཉམ་དུ་ལ་ནད་པ་བྱས། ཨ་ནི་རྒས་འཁོགས་བྱས། དེ་གའི་དེ་ལ་ཡ་མཇལ་ཁའི་འདུག་གོ་སྐབས་ཡོད་རེད། I'm Doctor Daminda Porage from Sri Lanka. In Sri Lanka, we have started Semkeling, Pali and Sanskrit Cultural Exchange Center, so which will be the first Tibetan related center in Sri Lanka. So today we came here to seek blessings from His Holiness the Dalai Lama. དེ་རིང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ང་ཚོ་རྩ་བའི་བླ་མ་ཚེ་འདི་དང་ཕྱི་མ་གཉིས་སྐྱབས་མགོན་རེད་བ། ད་འདི་འཛིན་གྲྭ་ཞུ་ཡ་དེ་དཔེ་མི་སྲིད་ཁག་པོ་ཞེ་པོ་ཡོད་རེད། ད་ནི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། སེམས་པ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་བདེ་སིག་སིག་འདྲ་བོ་ཅིག་ཆགས་སོང་། དེ་འདྲ་ཡིན། ངས་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་པར་ཞུ་ས་དེ་སྨོན་ལམ་རྒྱག་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། སྐལ་བ་བཟང་པོ་ཞེ་པོ་རེད་ལ། ད་དངོས་གནས་དྲང་གནས་སོ་སོའི་གི་ཚེ་གཅིག་ལ་ད་དེ་ལས་ལྷག་ད་ཅི་ཡོད་རེད། དཔེ་མ་སྲིད་དགའ་པོ་བྱུང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་བར་ཆད་མ་ཡོང་བ་ཤོག་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་བ་ཤོག་བོད་རང་བཙན་གཉིས་ཐོབ་པ་ཤོག་སྨོན་ལམ་རྒྱག་དཔེ་མ་སྲིད་ཡག་པོ་བྱས་སོང་། སྔོན་མ་ང་རང་ཅིག་བོད་ལ་དེ་ལྷ་ས་ཡ་དགུང་ལོ་ཆུང་ཆུང་སྒང་ལ་ཅིག་བཞག་མྱོང་། ད་ད་རེས་དགུང་གྲངས་90་ལ་ཕེབས་དུས་ང་རང་ལོ་81་རེད། དེ་ཅིག་བཞག་རྗེས་དཔེ་མ་སྲིད་ང་རང་དགའ་པོ་བྱུང་། ད་ནི་ང་རང་མིག་དེ་ཡག་པོ་རང་མཐོང་གི་མེད། དེ་སོང་ད་རྒྱལ་པོ་གནང་བྱས་ཅིག་དཔེ་མ་སྲིད་དགའ་པོ་བྱུང་། ཐུགས་རྗེ་གནང་ལོ། དཔེ་སྐྱིད་པོ་བྱུང་། དེ་ད་ནི་མི་ཚོ་ཞིག་ཕར་ཚུར་འགྲོ་མི་དགོས་པ་ཅིག་བྱེད་ཀྱང་རྒྱལ་བ་རིན་པོ་ཆེ་འདི་བ་འདི་ཞེས་ཕེབས་ཀྱི་དཔེ་ཚང་མར་གསོལ་འདེབས་བྱེད་པ་རེད། ཨོ་ད་རེས་འདི་བས་ཏེ་སྐྱབས་མགོན་རིན་པོ་ཆེ་ཐོབ་བྱ་གོ་བྱ་ད་མེད་ཚུལ་ཞེས་བྱ་ལ། ཨོ་ད་ཆིབས་བསྒྱུར་གནང་གི་ཟེར་དུས་ཙམ་པ་ལ། ད་ལྟ་ཡང་ཉི་མ་ལྟ་བུ་ཅིག་ཤར་རེད། ད་མེད་ཚུལ་ཞེས་བྱ་ལ། ཡིན་རྒྱུ་ཨ་རིའི་མི་ནི་སོ་ཊ། ཨ་མ་ལོ་མང་པོ་མཇལ་མ་སོང་། སྔོན་མ་ང་དགེ་སློང་བཞུགས་དུས་སྐུ་མདུན་གྱི་མཇལ་རེད། 2005་ལ། ད་ད་ལྟ་བར་དུ་མཇལ་མ་དེ་དུས་ཞལ་མཇལ་པོ་རག་སོང་། ད་ལན་བསོད་ནམས་ཞེ་པོ་བསགས་སོང་། སོ་སོའི་རྩ་བའི་བླ་མ་རེད་བ། རྩ་བའི་བླ་མ་ཡང་དང་ཡང་ཞལ་མཇལ། ད་དེ་གསུངས་པ་དེ་ཡང་ཉན་དགོས་ར། དེ་ག་མཇལ་བ་ཅིག་འགྲིག་གི་མ་རེད། གསུངས་པ་དེ་ཉམས་ལེན་དེ་བྱས་ན་ད། དོན་རྡོག་རྡོག་དེ་རེད་མ་ད། མཇལ་ཁ་དང་པར་བརྒྱབ་དེ་རྩེད་མོ་རྩེ་ནས་སྡིག་པ་བསགས་དགོས་ར། ར། སྡིག་པ་བསགས། སོ་སོས་སྡིག་པ་བསགས་དགོས་ར། ངའི་མིང་ཐུབ་བསྟན་བསོད་ནམས་རྒྱ་མཚོ་ཡིན། བསྟན་འཛིན་རྒྱ་མཚོའི་ཀློང་ན་འཁྲུངས་པ་ཤོག་སེམས་ཅན་ཐམས་ཅད་རྒྱུད་ཀུན་ཏུ།